རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ཐད་གཏོང་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་དེ་རིང་གཟའ་ལྷག་པའི་ལྷག་དཀར་ཉིན་གྱི་ཀུན་གླེང་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དབྱིན་ཇིའི་ཨོག་སི་ཕོར་ཌི་སློབ་གྲྭ་ཆེན་མོ་གི་ནང་དུ་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་ཆེན་ཐེངས་བདུན་པ་ཞེས་པ་ཞིག་ཚོགས་ཡོད་པ་དང་། དེ་རིང་ཀུན་གླེང་ལས་རིམ་གྱི་ནང་དུ་ཚོགས་ཆེན་འདི་དང་འབྲེལ་བ་གི་ཐོག་ནས་རྒྱལ་སྤྱིའི་གཞོན་ནུའི་བོད་རིག་པ་ཞེས་པ་འདིའི་རྒྱབ་ལྗོངས་དང་དམིགས་ཡུལ་གྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ཐེངས་འདིའི་ཚོགས་ཆེན་འདི་གོ་སྒྲིག་གནང་མཁན་གྱི་གྲས་དང་། ད་ག་ནང་བཞིན་གྱི་ད་ལྟ་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་གྲོས་ཚོགས་ཀྱི་ཚོགས་གཙོ་ལ་འདེམས་ཐོན་བྱུང་ཡོད་པ་འབུམ་རམས་པ་སྒྲ་རིག་ཐོགས་མེད་ལགས་གདན་འདྲེན་ཞུས་ཡོད། ཐོགས་མེད་ལགས་བཀྲ་ཤིས་བདེ་ལེགས། གོ་གི་འདུག་ཐོགས་མེད་ལགས་གསན་གྱི་ཡོད་ན། ལགས་ལགས་གོ་གི་འདུག་ལགས་སོ་ལགས་སོ་ལགས་སོ། ཐོག་མ་ཁྱེད་རྣམ་པ་གི་ད་ལྟ་རྒྱལ་སྤྱིའི་གཞོན་ནུའི་བོད་རིག་པ་གི་ཚོགས་ཆེན་ཐེངས་བདུན་པ་གི་ཐོག་ལ་ད་རྒྱལ་ཁབ་དང་སློབ་གྲྭ་མང་པོ་ཅིག་ནས་ཨ་ནི་གཞོན་ནུའི་བོད་རིག་པ་བ་མང་པོ་ཅིག་ཕེབས་འདུག་ལབ་ནས་གནས་ཚུལ་གི་ནང་ལ་འདུག་དེ་ཡིན་དུས་ཨ་ནི་ཚོགས་ཆེན་འདི་ཉི་མ་ག་ཚོད་ལ་ཚོགས་པ་རེད། གཙོ་བོ་མི་ག་ཚོད་སུ་མཉམ་ཞུགས་གནང་སོང་། ཨོ་ལགས་སོ། ཚེ་རིང་སྐྱིད་ལགས། ད་ལྟ་ང་ཚོའི་ཚོགས་ཆེན་དེ་ད་ལྟ་སྤྱི་ཟླ་9་པ་གི་ཚེས་2་ནས་ཚེས་6་བར་དུ་ཉི་མ་ལྔ་རིང་ཚོགས་རེད། ཚོགས་ཆེན་ལ་ཕེབས་མཁན་དེ་ང་ཚོ་འཛམ་བུ་གླིང་གི་ལུང་པ་མི་འདྲ་15་ལྷག་ནས་ཨ་ནི་རྩོམ་ཡིག་སྒྲོག་སྦྱང་བྱེད་མཁན་མི་90་ལྷག་ཅིག་ཨ་ནི་ཟུར་ཉན་བྱེད་མཁན་མི་20་ལྷག་ཅིག་ཚང་མ་བསྡོམས་བྱས་ཨ་ནི་ཕལ་ཆེར་120། 15། 20་དེའི་བར་ལ་ཕེབས་ཤག་ལགས། དེ་ཚོ་གི་ནང་ལ་ཅིག་བོད་ནང་ནས་ཕེབས་མཁན་ཡོད་རེད་པས། ལགས་ཡོད་རེད་ལགས། བོད་ནས་ཕེབས་མཁན་ཡང་མང་པོ་བྱུང་སོང་ལགས། ལགས་སོ། དེ་ནས་ད་རྩོམ་ཡིག་སྒྲོག་སྦྱང་90་ལྷག་བྱས་པ་ཡིན་ན་དེའི་ནང་ལ་ད་བརྗོད་གཞི་འདྲ་མི་འདྲ་མང་པོ་ཡོད་ཀྱི་རེད། ཁྱབ་ཁོངས་འདྲ་མི་འདྲ་མང་པོ་ཡོད་ཀྱི་རེད། ད་ལྟའི་ད་གཞོན་ནུའི་བོད་རིག་པ་བ་དེ་ཚོ་གིས་ཅིག་དོ་སྣང་བྱེད་ས་གི་ཁྱབ་ཁོངས་དང་བརྗོད་བྱ་དེ་ཚོ་ག་རེ་སྐོར་རེད་འདུག་ལགས་སོ། ད་སྤྱིར་བཏང་གི་ད་བོད་རིག་པ་ལབ་ན་ད་ཁྱབ་ཆེན་པོ་ཞིག་ར། ཁོ་རང་བོད་རིག་པ་ལབ་ན་སྤྱིར་བཏང་ང་ཚོའི་མང་ཆེ་སྲོལ་རྒྱུན་འདྲ་བྱས་ན་བོད་རིག་པ་ལབ་ན་ང་ཚོའི་རྒྱལ་རབས་དང་ལོ་རྒྱུས་ཆོས་འབྱུང་འདྲ་བོ་ཞིག་བསམ་བློ་བཏང་གི་ཡོད་རེད། ཡིན་ནའང་མ་གཞི་དེང་སང་འདྲ་བྱས་ན་བོད་རིག་པ་ལབ་དེ་རྒྱལ་རབས་དང་ལོ་རྒྱུས་ཆོས་འབྱུང་གཅིག་པུ་མ་ཡིན་པ་ཅིག་དེང་རབས་ཀྱི་སྤྱི་ཚོགས། ཁྲིམས་ལུགས། ཆབ་སྲིད། རིག་གནས། ཨ་ནི་དེ་མ་ཚད་ཨ་ནི་དེང་སང་ཡིན་ན་བོད་ནང་གི་ཨ་ནི་འཚོ་བ་རོལ་སྟངས། ཚོང་རྒྱབ་སྟངས། མི་སོ་སོ་གི་མི་ཚེའི་ནང་གི་སྤྱི་ཚོགས་བར་གྱི་འབྲེལ་ལམ། སྣ་ཁ་མང་བོ་ཞིག་འདུག་བྱས་ཙང་ཨ་ནི་ད་ཐེངས་ང་ཚོ་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་ཆེན་ཐེངས་བདུན་པའི་སྒང་ལ་ཡིན་ན་ཡང་རྩོམ་ཡིག་མི་འདྲ་ཧ་ལས་པ་མང་པོ་འདུག་སྔོན་མ་ཡིན་ན་ག་དེ་མང་ཆེ་དེ་ལོ་རྒྱུས་དང་ཆོས་ལུགས་དང་དེ་འདྲ་ཆགས་ཀྱི་ཡོད་རེད། ད་ཐེངས་ཡིན་ན་དམིགས་བསལ་གྱི་ཨ་ནི་རྩོམ་ཡིག་བརྗོད་གཞི་མི་འདྲ་བ་གསར་བ། ཨ་ནི་ཅིག་རྩོམ་ཡིག་བྱེད་སྟངས་ཀྱི་ཐབས་ལམ་ཡང་མི་འདྲ་བ་གསར་བ་ཅིག་ཨ་ནི་བརྗོད་གཞི་རིགས་ཧ་ལས་པ་མང་པོ་ཞིག་འདུག་ལགས། ཁྱེད་དེའི་ནང་གི་དཔེ་བརྗོད་ཅིག་བཞག་པ་ཡིན་ན་ད་སྔོན་མ་གི་སྲོལ་རྒྱུན་གྱི་བོད་རིག་པ་བ་ལབ་ནས་ང་ཚོས་གོ་བསྡད་ཡ་དེ་ཚོ་ལས་མ་འདྲ་བ། ད་དེང་དུས་ཆེས་དེང་དུས་ཀྱི་ད་ལྟ་དམིགས་བསལ་གྱི་བོད་ནང་གི་འཚོ་བ་སྐྱེལ་སྟངས་དང་དེ་ཚོ་ལབ་དུས་སྐབས་ལ་གསར་ཤོས་དཔེ་བརྗོད་ཅིག་བཞག་པ་ཡིན་ན་ག་རེ་འདུག་དཔེར་ན་བོད་ནང་ནས་ཕེབས་མཁན་གྱི་མཁས་དབང་གཅིག་གིས་ད་ལྟ་བོད་ནང་གི་ནག་ཆུའི་ས་ཁུལ་ག་གི་ཡར་སེ་དགོན་པ་དང་འབྲེལ་བའི་སྐོར་ལ་ཨ་ནི་རྩོམ་ཡིག་ཞིག་སྒྲོག་སྦྱང་གནང་སོང་། ཁོ་རང་ད་མོ་རང་གི་སྒྲོག་སྦྱང་གི་གནད་དོན་ན་གཙོ་བོ་ཡར་སེ་དགོན་པ་ག་གི་དེ་ཨ་ནི་ས་གནས་ཀྱི་བུ་མོ་ལ་དཔལ་འབྱོར་སྒང་ནས་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་ཡོད་མེད། དེ་དང་ནང་བཞིན་ཡར་སེ་དགོན་པ་གི་ས་གནས་ཀྱི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་ལ་ག་འདྲ་ཞིག་ད་ཤུགས་རྐྱེན་ལབ་ན་འབྲེལ་བ་ཆགས་ཀྱི་ཡོད་མེད་དེའི་སྒང་ནས་ཨ་ནི་རྩོམ་ཡིག་སྒྲོག་སྦྱང་གནང་སོང་། དེ་དང་འབྲེལ་བའི་སྒང་ནས་ཡང་རྩོམ་ཡིག་གཞན་པ་ཞིག་སྟེ། སྤྱིར་བཏང་གི་བོད་ནང་གི་ད་ལྟ་དེ་བོད་ནང་གི་དེང་རབས་ཀྱི་ད་སྤྱི་ཚོགས་དྲ་རྒྱ་དང་ཨ་ནི་བོད་ནང་གི་དེང་སང་གི་ད་རྒྱ་སྐད་དུ་ཞུས་ན་ཝེ་པོ་ལ་དང་ཨ་ནི་ཏོ་ཡིན་ལ་འདི་ཚོའི་སྒང་ནས་ཁྱབ་བསྒྲགས་བྱེད་མཁན་སོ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 ་གི་ཁྱབ་བསྒྲགས་བྱེད་མཁན་ཚོང་རྒྱབ་ཀྱི་ཡོད་མཁན་དང་། ཨ་ནི་དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱའི་སྒང་ནས་སྐད་གྲགས་ཆེན་པོ་ཆགས་ནས་ཨ་ནི་དེ་གི་སྤྱི་ཚོགས་ལ་ཨ་ནི་ཆབ་སྲིད་དང་དཔལ་འབྱོར་དང་ཨ་ནི་སྤྱི་ཚོགས་ཀྱི་མི་གི་འགྲོ་སྟངས་དང་མི་གི་ཀུན་སྤྱོད་དང་དེ་ཚོ་ལ་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་མེད་དེའི་སྒང་ཡང་ཞིབ་འཇུག་བྱེད་མཁན་རྩོམ་ཡིག་སྒྲོག་སྦྱང་བྱེད་མཁན་དེ་འདྲ་བྱུང་སོང་། དེ་ཡིན་ཙང་ད་བརྗོད་གཞི་དེ་རིགས་མི་འདྲ་ཧ་ལས་པ་མང་པོ་འདྲ་ཞིག་འདུག་ལགས། ལགས་སོ། དེ་ནས་ད་ལྟ་སྒང་ནས་ང་ཚོས་འདྲ་པར་དེ་ཚོ་གཟིགས་འབུལ་ཞུ་བ་ཡིན། དེའི་ནང་ལ་ད་ལོ་ཁྱེད་རྣམ་པ་གི་དེའི་ནང་ལ་གཞོན་ནུའི་བོད་རིག་པ་གི་ནང་ལ་དགེ་འདུན་པ་མང་པོ་ཅིག་ཕེབས་ཤག་འདུག་དེ་ཡ་ཁྱེད་རྣམ་པ་དམིགས་བསལ་གྱི་གདན་འདྲེན་ཞུ་བ་ཡིན་ན་ཁོང་ཚོ་གི་བརྗོད་དོན་གཙོ་བོ་དེ་ག་རེ་རེད་འདུག་ལགས་སོ། ད་ལོ་འདྲ་ཅིག་སྔོན་མ་དང་མི་འདྲ་བརྗོད་གཞི་གསར་བ་ཅིག་ང་ཚོས་དམིགས་བསལ་ཞིག་ག་རེ་བྱས་ཡོད་ན། སྤྱིར་བཏང་གི་ད་ལོ་བ་ན་རྩོམ་ཡིག་ཁོ་རང་སྤྲད་མཁན་དེ་དགེ་འདུན་པ་མང་པོ་ཞེ་པོ་ཅིག་བྱུང་ཤག་ཨ་ནི་སྤྱིར་བཏང་གི་ན་དེང་སང་ད་དམིགས་བསལ་གྱི་ད་རྒྱ་གར་དང་བལ་ཡུལ་དང་ཨ་ནི་སྤྱི་ཚོགས་ནང་ན་ད་དགེ་འདུན་པ་ཚང་མ་དེང་རབས་ཀྱི་ཞིབ་འཇུག་དང་སློབ་སྦྱོང་གི་ཐབས་ལམ་ཆགས་རེད། དེང་རབས་ཀྱི་ཞིབ་འཇུག་ཅན་རེད། ཨ་ནི་སངས་རྒྱས་ཀྱི་ཆོས་ལུགས་དང་འབྲེལ་བའི་སྒང་ནས་ཡང་ཚན་རིག་དང་འབྲེལ་བ་གི་ཞིབ་འཇུག་ཅན་རེད། དེ་སྤྱིར་བཏང་གི་ཤུགས་ཆེན་པོ་ཡོང་གི་ཡོད་ར། བྱས་ཙང་ཨ་ནི་ད་ལོ་ན་ང་ཚོ་ལ་སྙན་ཞུ་བྱེད་མཁན་མང་པོ་ཞིག་བྱུང་ཤག་ཡིན་ན་ཡང་དགེ་འདུན་པ་མང་པོ་ཞིག་ང་ཚོ་དེ་ན་རྩོམ་ཡིག་དེ་ན་སྒྲོག་སྦྱང་བྱེད་ཡག་གི་གོ་སྐབས་རག་ཡོད་མ་རེད། མ་རག་ཙང་ང་ཚོས་ད་དགེ་འདུན་པ་དེ་ཚོ་སྤྱིར་བཏང་གི་སྲོལ་རྒྱུན་གྱི་ད་ཆ་ད་རིག་གནས་དང་སྲོལ་རྒྱུན་གྱི་ཞིབ་འཇུག་སྒང་ལ་ཁོ་ཚོ་ད་ཧ་ལས་པ་ད་ཁོ་རང་ཚོ་ཕུལ་དུ་བྱུང་བ་རེད། དེ་ཡིན་ཙང་ ཡིན་ནའང་དེང་རབས་ཀྱི་ཞིབ་འཇུག་གི་ཐབས་ལམ་དང་དེང་རབས་ཀྱི་ཞིབ་འཇུག་བྱེད་སྟངས་དེ་ཚོ་ཁོ་རང་ཚོ་སྦྱང་བ་གི་གོ་སྐབས་རག་ཡོད་མ་རེད། དེ་ཡིན་ཙང་ང་ཚོ་དམིགས་བསལ་གྱི་དགེ་འདུན་པ་དེ་ཚོ་ལ་དམིགས་བསལ་གོ་སྐབས་ཤིག་སྤྲད་དགོས་ཀྱི་འདུག་ལབ་ཀྱི། ང་ཚོས་ད་གདན་ས་ཁག་གི་དགེ་བཤེས་ལྷ་རམས་པ་ཐོན་མཁན་རེད། དེ་མ་ཡིན་པའི་ཡང་དགོན་པ་གཞན་པ་ཁག་གི་མཁན་པོ་ཐོན་མཁན་ཞིག་གི་མི་20་ཞིག་ང་ཚོ་ཆེད་དུ་དགེ་འདུན་པ་རང་མཁན་པོ་དང་དགེ་བཤེས་ལྷ་རམས་པ་ཐོན་མཁན་མི་20་ཞིག་ཆེད་དུ་ང་ཚོས་འདི་ལ་ཟུར་ཉན་ཡིན་གྱི་ཨ་ནི་གདན་འདྲེན་ཞུས་ཡོད་རེད་ལ། ཆ་ཚང་དུ་ཕེབས་ཐུབ་མི་འདུག་ཡིན་ན་ཡང་གང་ལ་གང་འཚམ་ཞིག་ཕེབས་ཤག་ཁོ་རང་ཚོ་ཕེབས་ཀྱི་ཨ་ནི་དེང་རབས་ཀྱི་ཞིབ་འཇུག་བྱེད་སྟངས་ཀྱི་ཨ་ནི་འགྲོ་སྟངས་འགྲོ་ག་འདྲ་ཞིག་རེད། དེང་རབས་ཀྱི་བགྲོ་གླེང་བྱེད་སྟངས་ག་འདྲ་ཞིག་རེད། དེ་བྱས་ཙང་ཨ་ནི་དགེ་འདུན་པ་ཁོ་རང་ཚོ་ནི་ཨ་ནི་རྦད་དེ་ཁོ་རེ་རྩོམ་ཡིག་དང་བགྲོ་གླེང་དེ་ཚོའི་སྒང་ཚ་ཚ་འུར་འུར་གྱིས་མཉམ་ཞུགས་བྱས་དང་དེ་ཚོ་དཔེ་ཡག་པོ་བྱུང་སོང་བསམ་སོང་ལ། ལགས་སོ། ཨ་ནི་སྤྱིར་བཏང་ནས་ད་ལྟ་ང་ཚོ་རྒྱལ་སྤྱིའི་བོད་རིག་པ་གི་ཞིབ་འཇུག་ལམ་ནས་ད་ཚོགས་ཆེན་དེ་འདྲའི་འགྲོ་གི་ཡོད་རེད། ད་ལྟ་ཁྱེད་རྣམ་པ་ཡིན་ན་དམིགས་བསལ་གྱིས་ད་རྒྱལ་སྤྱིའི་གཞོན་ནུའི་བོད་རིག་པ་ལམ་ནས་གཞོན་ནུ་ལ་ཡ་ཅིག་ཁ་སྣོན་བྱས་ཡོད་རེད། གཞོན་ནུ་གི་ཁ་སྣོན་དེ་ལོ་ཚད་ཀྱི་སྒང་ནས་ཁྱེད་རྣམ་པ་གི་ཅིག་དབྱེ་བ་འབྱེད་ཀྱི་ཡོད་ན། ཡང་ན་རྒྱལ་སྤྱིའི་གཞོན་ནུའི་བོད་རིག་པ་གི་འདི་འདྲའི་གི་གྲོས་ཚོགས་ཅིག་ཟུར་དུ་ཚོགས་དགོས་ཡ་དང་འདི་གི་རྒྱུ་མཚན་དང་དེ་ཚོ་ག་རེ་ཡིན་ན། ལགས་སོ། ད་ལྟའི་དྲི་བ་གཉིས་འདྲ་བ་ཞིག་ཆགས་འགྲོ་གི་འདུག་དང་པོ་དེ་རེད་ལ། སྤྱིར་བཏང་གི་རྒྱལ་སྤྱིའི་གཞོན་ནུའི་བོད་རིག་གི་ཞིབ་འཇུག་ཚོགས་ཆེན་ལ་ཞིག་ཟུར་དུ་ཚོགས་དགོས་པའི་རྒྱུ་མཚན་དེ། སྤྱིར་བཏང་གི་འཛམ་བུ་གླིང་གི་ནང་ལ་ད་ས་གནས་སོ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 ་ལ་ཕ་ཡི་ཐུ་ཚོད་ད་ཞིབ་འཇུག་གི་སྡེ་ཚན་སྡེ་ཁག་མང་པོ་ཞིག་ཡོད་རེད། དམིགས་བསལ་གི་དང་ད་དམིགས་བསལ་གི་ཤར་ཕྱོགས་གི་སྡེ་ཚན་ཁག་ཡིན་ན། ད་རྒྱ་ནག་གི་རིག་པ་ཞིབ་འཇུག་ལ་དང་བོད་རིག་པ་ཞིབ་འཇུག་ལ་ཁོ་ཚོ་དེ་ཆེ་ཤོས་ཀྱི་གྲས་ར། བོད་རིག་པ་ཞིབ་འཇུག་གི་ཚོགས་ཆེན་ཡིན་ན་ཕལ་ཆེར་མི་སྟོང་ཕྲག་མ་ཟིན་ཅིག་ཕེབས་ཀྱི་ཡོད་རེད། ཨ་ནི་དེ་ལ་སྙན་ཞུ་རྒྱག་མཁན་མི་སྟོང་ཕྲག་འགའ་དང་ཨ་ནི་སྟོང་ཕྲག་མཚམས་མཚམས་མ་སྟོང་ཕྲག་2་མ་ཟིན་དེ་འདྲ་སླེབས་ཀྱི་ཡོད་རེད། དེ་ཡིན་ཙང་གལ་སྲིད་ཚོགས་འདུ་དེ་ཧ་ལས་པ་ཚོགས་འདུ་གལ་སྲིད་ཆེན་པོ་ཆགས་སོང་བ་ན། ཨ་ནི་ཚོགས་འདུ་དེ་ཆེ་ཡ་ཆེ་ཆེ་ཐག་ཆོད་ཀྱི་ཨ་ནི་མི་ལ་འབྲེལ་བ་བྱེད་ཡ་དང་མི་སོ་སོ་མཉམ་པོ་རྩོམ་ཡིག་དེ་ཚོ་སོ་སོ་སྒྲོག་སྦྱོང་བྱས་ན་རྩོམ་ཡིག་སྒྲོག་སྦྱོང་དེ་ག་བ་བྱེད་ཀྱི་ཡོད་མེད་ག་དུས་བྱེད་ཀྱི་ཡོད་མེད་ཏག་ཏག་དུས་ཚོད་ཏག་ཏག་སུ་མ་ཐུབ་ཀྱི་རྩོམ་ཡིག་དེ་ཚོགས་འདུ་ཆེ་སོང་ན་ཡང་མི་གི་འབྲེལ་ལམ་བྱེད་ཡ་དང་ཨ་ནི་གཅིག་གིས་གཅིག་ངོ་ཤེས་ཡ་དང་དེ་ཚོ་ཏག་ཏག་འཁྱོངས་གི་མི་འདུག་བ། དེ་ཡིན་ཙང་ཨ་ནི་དུས་ཡུན་རིང་པོ་ནས་ང་ཚོ་ཡིན་གཅིག་མིན་གཅིག་ཚོགས་འདུ་གཞན་པ་ཞིག་ཚོགས་དགོས་ཀྱི་འདུག་ཅེས། ཨ་ནི་ལོ་ཁ་ཤས་ཀྱི་སྔོན་ལ་ཨ་ནི་ང་ཚོའི་བོད་རིག་གི་ཞིབ་འཇུག་སྡེ་ཁག་ནང་ནས་རྒྱལ་སྤྱིའི་གཞོན་ནུའི་བོད་རིག་གི་ཞིབ་འཇུག་ཚོགས་ཁག་ཟེར། གཞོན་ནུའི་བོད་རིག་གི་ཞིབ་འཇུག་ཚོགས་ཁག་དེ་ཚོགས་དགོས་པ་རྒྱུ་མཚན་དེ་ཁོ་ཚོ་ཚོགས་ཞུགས་པ་ཨ་ནི་དེ་ཚོ་ཉུང་རེད་ཅེས་དམིགས་བསལ་གྱི་ཆེད་དུ་ཞིབ་འཇུག་ལ་ཨ་ནི་འགོ་ད་བཙུགས་འགྲོ་ཡོད་མཁན་དང་དེ་ཚོ་ལ་གཅིག་གིས་གཅིག་ངོ་ཤེས་དང་འབྲེལ་ལམ་བཟོ་བ་དང་། ཨ་ནི་ཁོ་ཚོ་ཚོགས་འདུ་ཉུང་ཉུང་ཡིན་ཙང་མི་གཅིག་གིས་གཅིག་ལ་གྲོགས་པོ་བཟོ་བ་ངོ་ཤེས་བཟོ་བ་འབྲེལ་བ་བྱེད་ཡ་དེ་གཅིག་རེད། ད་ལྟ་དྲི་བ་གཉིས་པ་དེ་ཁྱོད་རང་གི་ད་གཞོན་ནུའི་བོད་རིག་གི་ཞིབ་འཇུག་ཚོགས་ཆེན་སྐབས་སུ་གཞོན་ནུ་ལ་དེ་ག་འདྲ་ཞིག་ཚད་ཟིན་དགོས་རེད་ན། སྤྱིར་བཏང་ང་ཚོ་རྒྱལ་སྤྱིའི་གཞོན་ནུའི་བོད་རིག་གི་ཚོགས་ཆེན་ལ་དེ་མི་སོ་སོ་སྒེར་གྱི་ལོ་ཚད་སྒང་ནས་ཐག་གཅོད་བྱེད་ཀྱི་ཡོད་མ་རེད་ལ། གཞོན་ནུ་ལ་རྒྱུ་མཚན་ག་རེ་ན། གཙོ་བོ་ང་ཚོ་དེ་ཞིབ་འཇུག་གི་ནུས་ཚད་སྒང་ནས་ཐག་གཅོད་བྱེད་ཀྱི་ཡོད་རེད། གལ་སྲིད་ཁྱོད་རང་གི་དེང་རབས་ཀྱི་ག་ཚོད་ཞིབ་འཇུག་སྡེ་ཁག་འདྲ་ཞིག་ཡིན་པ་ཡིན་ན། ཁོ་རང་ག་གི་འབུམ་རམས་པ་གི་སློབ་སྦྱོང་དེ་ཐོན་གྱི་ལོ་6་བརྒལ་སོང་ན་ཨ་ནི་གཞོན་ནུའི་ནང་ཚུད་ཡོད་མ་རེད། ཨ་ནི་འབུམ་རམས་པ་གི་ཞིབ་འཇུག་སློབ་གྲྭ་མཐར་ཕྱིན་གྱི་ལོ་6་གི་ནང་ཚུད་ན་ཁོ་རང་གི་ནུས་ཚད་དེ་གཞོན་ནུའི་ཚོགས་ཆེན་ག་འདོན་ཡོད་རེད། དེ་ནང་བཞིན་གདན་ས་ཁག་ཡིན་ན་ཨ་ནི་དགེ་བཤེས་ལྷ་རམས་པ་དང་ཡང་ན་དགེ་བཤེས་མཁན་པོ་ཐོན་གྱི་ལོ་6་ལས་མ་བརྒལ་བ་ཡིན་ན་ཁོ་རང་གི་སྡེ་ཁག་དེ་གཞོན་ནུའི་བོད་རིག་གི་ཞིབ་འཇུག་ཚོགས་ཆེན་ནང་ཕེབས་ཡ་ཡིན་ན་ཕེབས་ཡ་གི་ཐོབ་ཐང་དང་དེ་ཆ་ཚང་ཡོད་རེད་ལ། ལགས་སོ། དེ་འདྲ་ཡིན་པ་ཡིན་ན་ཨ་ནི་ཁྱེད་རྣམ་པ་གི་གཞོན་ནུའི་བོད་རིག་པ་གི་ཞིབ་འཇུག་གི་དེའི་ནང་ལ་ད་འཛུལ་ཞུགས་བྱེད་ཡ་དང་ཚོགས་མི་བྱེད་ཡ་དེ་ངེས་པར་དུ་འབུམ་རམས་པ་དང་ཨ་ནི་མཁན་པོ་དང་དེ་འདྲ་ཡིན་དགོས་ཀྱི་ཡོད་རེད་པས། དགེ་བཤེས་དང་དེ་འདྲ། ལ་སྤྱིར་བཏང་གི་ང་ཚོའི་རྒྱལ་སྤྱིའི་གཞོན་ནུའི་བོད་རིག་གི་ཞིབ་འཇུག་ཚོགས་ཆེན་གྱི་ནང་གི་བརྒྱ་ཆ་ད་བརྒྱ་ཆ་དེ་ཕབ་ན་བརྒྱ་ཆ་90 92 93་དེ་འདྲ་ཞིག་ངེས་པར་དུ་འབུམ་རམས་པ་དང་ཡང་ན་འབུམ་རམས་པ་ཐོན་ཚར་གྱི་ལོ་6་འགྲོ་མེད་དེ་འདྲ་རྐྱང་ལེན་གྱི་ཡོད་རེད། ཡིན་ནའང་དེ་སྒང་ལ་དམིགས་བསལ་གྱི་ང་ཚོས་ད་ལྟ་ཞིབ་འཇུག་སློབ་མ་ཁ་ཤས་ལེན་དགོས་རེད། ཞིབ་འཇུག་སློབ་མ་ལེན་ཡ་ལ་ངེས་པར་དུ་གལ་སྲིད་ཞིབ་འཇུག་སློབ་མ་ཞིག་གིས་ཁོ་རང་གི་ཞིབ་འཇུག་སློབ་མའི་དཔྱད་རྩོམ་དེ་ཚད་མཐོན་པོ་དང་དམིགས་བསལ་གྱི་ཞིབ་འཇུག་སློབ་མ་དེ་ཁོ་རང་རྒྱལ་སྤྱིའི་གཞོན་ནུའི་བོད་རིག་གི་ཚོགས་ཆེན་ནང་སླེབས་ན་རྗེས་མ་ཁོ་རང་གི་ཞིབ་འཇུག་གི་གྲུབ་འབྲས་ལ་དེ་ད་ཕན་ཐོགས་ཞེ་པོ་ཆེན་པོ་བྱུང་གི་ཡོད་ན། ཁོ་རང་ཞིབ་འཇུག་སློབ་མ་ཁོ་རང་གི་རྒན་ལགས་ཟེར་ན་རྒན་ལགས་ཀྱིས་ང་ཚོ་ལ་རྒྱབ་གཉེར་ཡི་གེ་ཞིག་ངེས་པར་གནང་དགོས་ཡོད་རེད། རྒན་ལགས་ང་ཚོ་ལ་ང་རྒྱབ་གཉེར་ཡི་གེ་ཞིག་གནང་བཞག་ཡིན་ན་ཨ་ནི་ཁོ་རང་གི་ལ་འབུམ་རམས་པའི་གནས་ཚད་མེད་ཡ་ཡིན་ན་ཡང་ཞིབ་འཇུག་སློབ་མའི་མིང་འཁྱེར་བྱས་ཨ་ནི་རྒན་ལགས་ཀྱི་རྒྱབ་གཉེར་ཡི་གེ་དེ་འཁྱེར་བྱས་ང་ཚོ་ཚོགས་འདུ་ལ་ཕེབས་ཐུབ་ཀྱི་ཡོད་རེད་ལ། ལགས་སོ། ཨ་ནི་སྤྱིར་བཏང་གི་བོད་རིག་པ་གི་ད་ལྟ་ཚོགས་ཆེན་དང་དེ་ཚོ་གི་སྒང་ལ་ང་ཚོ་དམངས་ཁྲོད་ནས་དེ་འདྲའི་གི་ཡ་དམིགས་བསལ་གི་མཁས་པ་ད་ཡིན་གཅིག་མིན་གཉིས་ལག་འཁྱེར་མེད་པ་ཡིན་ན་ཡང་དམངས་ཁྲོད་གི་མཁས་པ་དེ་འདྲའི་མང་པོ་ཡང་མཉམ་ཞུགས་བྱེད་གི་བསྡད་རྒྱུ་མཐོང་སོང་། ད་ག་ནང་བཞིན་གི་ད་ཡིན་ན་ཡང་ཁྱེད་རྣམ་པ་གི་གཞོན་ནུ་གི་སྒང་ལ་ཡིན་གཅིག་མིན་གཉིས་ད་ལྟ་ལག་འཁྱེར་དགོས་ཡ་འདི་གཉིས་ཆ་གི་མ་འདྲ་བ་ས་ཞིག་བརྩིས་ན་འགྲིག་གི་རེད་པས། ལགས་སོ། ད་ལྟ་གོང་དུ་ཞིག་ཞུས་ཚར་ཡིན། ང་ཚོ་འདི་ལ་དགེ་བཤེས་ལགས་མང་པོ་ཞིག་ཕེབས་ཡོད་རེད། ཨ་ནི་དེ་མིན་པའི་གདན་ས་ཁག་སློབ་སྦྱོང་ལོ་མང་པོ་བྱེད་རྒྱུ་དེ་འདྲ་ཡང་ཁ་ཤས་ཕེབས་ཡོད་རེད། ད་ཁོ་ཚོ་ཡིན་ན་ད་དེང་སང་གི་སློབ་གྲྭ་མཉམ་དུ་བསྡུར་བྱས་ན་སློབ་གྲྭ་དང་འབྲེལ་བ་གི་ལག་ཁྱེར་དམིགས་བསལ་གྱི་བསྟན་ཡ་ཡོད་མ་རེད། ཡིན་ན་ཡང་ཁོ་ཚོ་དགོན་པ་ཁག་ནས་དགོན་པ་གི་ཁོ་རང་ད་རིག་གནས་སྦྱང་སྟངས། དགོན་པ་ཁག་གི་དཔེ་ཆ་ལྟ་སྟངས། དགོན་པ་དང་འབྲེལ་ཡོད་གི་ནི་ལག་ཁྱེར་ཞིག་ཡོད་ད་ཡོད་རེད། ཡང་དེ་མ་ཡིན་པ་ན་ཡང་སྲོལ་རྒྱུན་གྱི་སློབ་སྦྱོང་དེ་ལོ་མང་པོ་བྱས་བྱས་ཨ་ནི། ཡང་ལག་ཁྱེར་མེད་ཡ་ན་སློབ་གྲྭ་ཁག་ཁོ་རང་གི་རྒན་ལགས་བྱེད་གི་ཡོད་མཁན་སུ་འགྲོ། ཡང་མིན་ན་སློབ་གྲྭ་ཁག་ཆེད་དུ་ཞིབ་འཇུག་བྱེད་གི་ཡོད་སུ་འགྲོ། ཡང་མིན་ན་སྡེ་ཚན་ཁག་ལོ་མང་པོ་ཞིབ་འཇུག་བྱས་ཚར་རྒྱུ་དེ་འདྲ་ཡིན་པ་ན་ཡང་ང་ཚོས་ཁོ་རང་གི་གནས་ཚད་དེ་ལག་ཁྱེར་མེད་ཡ་ཡིན་ན་ཡང་ཁོ་ང་ཚོས་དེ་གནས་ཚད་དེ་ང་ཚོས་དང་པོ་ངོས་འཛིན་བྱེད་ཡ་དེ་ལྟར། ཞིབ་འཇུག་བྱེད་ཡ་ལ་ངེས་པར་དུ་ཡིན་གཅིག་མིན་གཅིག་དེང་རབས་ཀྱི་ཞིབ་འཇུག་གཅིག་པུ་ལམ་ཁ་གཅིག་པུ་ཡོད་ན་འགྲིག་གི་མ་རེད། ང་ཚོས་དེང་རབས་དང་སྲོལ་རྒྱུན་གྱི་ཞིབ་འཇུག་གི་ལམ་ཁ་གཉིས་ཆ་མཉམ་དུ་ངོས་ལེན་བྱེད་ཀྱི་ཡོད་རེད་ལ། དེ་གི་ད་དེང་སང་གི་ཞིབ་འཇུག་ཡིན་ན་སྡེ་ཚན་དེ་ལམ་སང་ང་ཚོ་དབྱེ་བ་འབྱེད་ལས་སླ་བོ་ཞིག་ཡོད་རེད་ལ། ཡིན་ན་སྲོལ་རྒྱུན་གྱི་ཞིབ་འཇུག་ཡིན་ན་ང་ཚོས་ཁོ་རང་གི་གནས་ཚད་དང་མི་སྒེར་སོ་སོ་གི་གནས་ཚད་དང་བབ། ཨ་ནི་ཁོ་རང་གི་ཞིབ་འཇུག་གི་གྲུབ་འབྲས་དང་དེ་ཚོ་ལ་བབ་ནས་ཨ་ནི་ང་ཚོས་དེ་ངོས་ལེན་བྱེད་ཀྱི་ཡོད་རེད་ལ། ལགས་སོ། ཨ་ནི་ཁྱེད་རྣམ་པ་གི་ད་ད་ལྟ་བོད་རིག་པ་བ་ཟེར་ཡ་འདི་ལ་སྤྱིར་བཏང་ང་ཚོས་མཚན་ཉིད་འཇོག་སྟངས་མང་པོ་ཡོད་རེད། བོད་རིག་པ་བ་ཟེར་འདི་ལ་མཚན་ཉིད་ལབ་ན་འདྲ། འདི་ལ་འགྲེལ་བརྗོད་ལབ་ན་འདྲ། འདི་ག་འདྲས་སེ་ཁྱེད་རྣམ་པ་ག་འདྲས་འགྲེལ་བརྗོད་བྱེད་དགོས་འགྲེལ་བརྗོད་བྱེད་ཀྱི་ཡོད། ད་ལྟའི་སྤྱིར་བཏང་ང་ཚོས་དེ་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་ཆེན་རེད། རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་གཉིས་ཆ་ཡིན་ན་བོད་རིག་པ་ལ་གི་འགྲེལ་བརྗོད་མཐའ་མ་དེ་འདི་རེད་ལ་ཞིག་ཡོད་མ་རེད། ད་ལྟའི་མེད་ཡ་གི་རྒྱུ་མཚན་ཞིག་ག་རེ་ལབ་ན། སྤྱིར་བཏང་གི་འཛམ་བུ་གླིང་སྲོལ་རྒྱུན་འདྲ་བྱས་ན་བོད་རིག་པ་ལ་དེ་ང་ཚོ་མི་མང་ཆེ་གི་སེམས་ལ་ད་བོད་རིག་པའི་ཞིབ་འཇུག་ལབ་ན་ལམ་སང་རྒྱལ་རབས་ལོ་རྒྱུས་ཆོས་འབྱུང་དེ་འདྲ་ཞིག་ལ་མཐོང་བསྡད་ཡོད་ལ། ཡིན་ནའང་དེང་སང་དེ་འཛམ་བུ་གླིང་གི་རིག་ཚན་དང་ཞིབ་འཇུག་གི་ཁྱབ་ཁོངས་དེ་ལོ་རྟག་པར་ཆེར་ཆེར་འགྲོ་གི་ཡོད་རེད། འགྲོ་གི་ཡོད་ཙང་ང་ཚོའི་མཐའ་མ་དེ་འདི་རེད། འདིའི་ཕར་ལ་འགྲོ་ཡ་ཡོད་མ་རེད་ལ་དེ་བཀྱག་ཐུབ་ཀྱི་མ་རེད། དེ་ང་ཚོའི་བོད་རིག་པ་ཞིབ་འཇུག་གི་ཁྱབ་ཁོངས་གཅིག་པུ་མ་རེད། འཛམ་བུ་གླིང་གི་ཞིབ་འཇུག་གི་ཁྱབ་ཁོངས་མང་ཆེ་བ་ལོ་རྟག་པར་ལོ་རྒྱུན་དུ་ཁོ་རིག་ཚན་གསར་བ་སླེབས་ཀྱི་ཡོད་རེད། ཨ་ནི་ཚན་རིག་གི་དེ་བརྟག་དཔྱད་གསར་བ་སླེབས་འགྲོ་གི་རེད། ཞིབ་འཇུག་གི་སྡེ་ཁག་གསར་བ་སླེབས་དུས་ཁོ་རིག་ཚན་གྱི་རྒྱ་ཆེར་ཆེར་འགྲོ་བཞག་གི་ཡོད་རེད། དེ་ཡིན་དུས་བོད་རིག་པ་འདྲ་ཅིག་ཡིན་ན་ཁོ་རང་ལ་བོད་དང་འབྲེལ་བ་གི་ཞིབ་འཇུག་གི་སྡེ་ཁག་ཡོད་ཚད་ལ་ང་ཚོ་དེ་གོ་གི་ཡོད་རེད། བོད་དང་འབྲེལ་བ་མ་ཟད་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བ་གི་བོད་ཀྱི་སྲོལ་རྒྱུན་དང་ལོ་རྒྱུས་དང་འབྲེལ་བ་གི་རིག་གནས་དང་རིག་གནས་ཀྱི་ཁྱབ་ཁོངས་ཆ་ཚང་ལ་བོད་རིག་པ་ཨ་ནི་ནང་ཚུད་ཀྱི་ཡོད་རེད་ལ། ལགས་སོ། དེ་ནས་ད་ལྟ་རྒྱལ་སྤྱིའི་གཞོན་ནུའི་བོད་རིག་པ་གི་ད་ཁྱེད་རྣམ་པ་ཚོགས་ཆེན་ད་ལྟ་ནས་ཐེངས་བདུན་བར་དུ་ཚོགས་བཞག་འདུག་ད་འདིའི་བརྒྱུད་རིམ་གྱི་ཁྲོད་ནས་ཁྱོད་རང་ཉིད་ད་ལྟའི་ཆར་ཨ་ནི་ཚོགས་གཙོ་ལ་འདེམས་ཐོན་བྱུང་བཞག་འདུག་འདི་གི་བརྒྱུད་རིམ་གྱི་ཁྲོད་ནས་རྒྱལ་སྤྱིའི་གཞོན་ནུའི་བོད་རིག་པ་བ་དེ་ཚོ་གིས་ཁྱབ་ཁོངས་ག་འདྲ་ཅིག་ལ་ཞིབ་འཇུག་བྱས་པ་ཡིན་ན་ཡང་ཁོ་ཚོ་གི་གདོང་ལེན་བྱེད་དགོས་པ་གི་དཀའ་ངལ་གཙོ་བོ་དེ་ག་རེ་ག་རེ་འཕྲད་ཀྱི་འདུག་ད་སྤྱིར་བཏང་གི་རྒྱལ་སྤྱིའི་གཞོན་ནུའི་བོད་རིག་པ་གཅིག་པོ་མ་རེད། རྒྱལ་སྤྱིའི་ད་བོད་རིག་པ་དང་འབྲེལ་བ་གི་ཞིབ་འཇུག་པ་ཁ་ར་ན་ཁོ་རང་ཞིབ་འཇུག་གི་སྡེ་ཚན་དང་འབྲེལ་བ་ར། ཨ་ནི་སྤྱིར་བཏང་ང་སྒེར་ང་རང་འདྲ་བྱས་ན་ང་རང་གཙོ་བོ་ཞིབ་འཇུག་བྱེད་མཁན་དེ་ལོ་རྒྱུས་དང་འབྲེལ་བ་ཆགས་བསྡད་ཡོད་ར། ད་ང་རང་གི་ཞིབ་འཇུག་གི་ཁྱབ་ཁོངས་ར་ན་ལོ་རྒྱུས་དང་འབྲེལ་བ་ཡིན་ཙང་ང་ལོ་རྒྱུས་དང་འབྲེལ་བ་གི་དཀའ་ངལ་ཆེ་ཤོས་དེ་ཡིག་ཆ་གི་དཀའ་ངལ་ར། ལོ་རྒྱུས་ཞིབ་འཇུག་བྱ་ལ་ངེས་པར་དུ་ཡིག་ཆ་རྙིང་པ་དང་། ཡིག་ཆ་ད་དཔེར་ན་ཅིག་བོད་དང་འབྲེལ་བ་གི་ཞིབ་འཇུག་བྱེད་དགོས་ན་བོད་ཀྱི་ཡིག་ཆ་རྙིང་པ་དང་བོད་ཀྱི་གཞུང་གི་ཡིག་ཆ་རྙིང་པ་དང་དེ་ཚོ་བལྟ་དགོས་ར། དེ་ལྟ་ན་ཡང་ཆབ་སྲིད་ཀྱི་བཀག་རྒྱ་ཡོད་རེད། ཡང་སོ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 ་ས་ཆ་ག་བ་ལ་འགྲོ་ཆོག་མི་ཆོག་དེ་སྒང་ནས་བཀག་རྒྱ་སླེབས་ཀྱི་ཡོད་རེད། དེ་མ་ཡིན་པའི་ཡང་ཡིག་ཆ་རྙིང་པ་ཟེར་གལ་སྲིད་བཞག་ན་ཡིག་ཆ་རྙིང་པ་དེ་དངོས་གནས་ཡིན་མིན། ཡིག་ཆ་རྙིང་པ་དེ་དངོས་གནས་རེད། ཡིག་ཆ་རྙིང་པ་དེ་དེ་བར་ཨ་ནི་ཆབ་སྲིད་ཀྱི་དགོས་མཁོ་དེ་རིགས་སྒང་ནས་བཟོ་རྒྱུ་རེད། དེ་ཚོ་ཚང་མ་ཨ་ནི་བཀག་རྒྱ་ཆགས་བསྡད་ཡོད་རེད། ཡང་སྡེ་ཁག་ཁ་ཤས་ལ་ད་དཔེར་ན་ད་མི་རིགས་རིག་པ་འདྲ་བོ། ད་དཔེར་ན་དབྱིན་སྐད་དུ་ཞུ་བ་ན་ཨན་ཐོ་པོ་ལོ་ཇི་འདྲ་བོ་ཞིག་ཡིན་ན་དམིགས་བསལ་དུ་ཡིན་གཅིག་མིན་གཅིག་ཞིབ་འཇུག་བྱེད་ལ་ཕ་གི་ས་གནས་ས་ཐོག་རང་ལ་འགྲོ་གཅིག་མི་ལ་སྐད་ཆ་བཤད་གཅིག་ཨ་ནི་ཞིབ་འཇུག་བྱེད་ཀྱི་ཡོད་རེད། གལ་སྲིད་དེ་འདྲ་ཞིག་ཡིན་པ་ཡིན་ན་ཡང་ས་གནས་དཔེར་ན་མི་ཁ་ཤས་ད་བོད་ནང་ལ་ཕེབས་དགོས་པ་དེ་འདྲ་བྱུང་བ་ཡིན་ན་ཁོ་ཡང་ཕེབས་ཐུབ་པ་གི་ཡིག་ཆ་གི་དང་ཆབ་གསང་དེ་འདྲ་གི་ནི་དཀའ་ངལ་འཕྲད་བསྡད་ཡོད་རེད། དེ་གི་ད་ང་ནི་སྡེ་ཁག་སོ་སོ་དང་སོ་སོ་ལ་དཔའ་ཡི་ཞིབ་འཇུག་གི་སྡེ་ཁག་དང་མ་འདྲ་ཡི་ཏན་ཏན་ཁོ་ཚོ་དཀའ་ངལ་མི་འདྲ་རེ་རེ་ཡོད་རེད་བསམ་གི་འདུག་ལ། ལགས་སོ། དེ་ནས་ད་ང་ཚོས་བོད་རིག་པ་ལབ་དུས་སྐབས་ལ་རྒྱལ་སྤྱིའི་བོད་རིག་པ་གི་ད་ལྟ་ཚོགས་ཆེན་དང་དེ་ཚོ་མ་ཡིན་པ་བྱས་ཡ་རྒྱ་ནག་གི་ནང་ནས་ཡང་རྒྱལ་སྤྱིའི་བོད་རིག་པ་གི་ཚོགས་ཆེན་གཅིག་ཚོགས་འདུག་དཔེ་བཞག་ན་ལོ་སྔོན་མ་གི་ཕྱི་ལོ་2023ལོའི་ཕྱི་ཟླ་8པ་གི་ནང་ལ་ཁོ་ཚོས་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་བདུན་པ་དེ་པེ་ཅིང་ནས་ཚོགས་པ་རེད་ལབ་ནས་གནས་ཚུལ་འདུག་དེའི་ནང་ལ་ད་རྒྱལ་སྤྱིའི་སྒང་ནས་བོད་རིག་པ་བ་320ལྷག་མཉམ་ཞུགས་བྱས་རེད་ལབ་འདུག་དེའི་སྐབས་དེ་ལ་ཨ་ནི་ད་བོད་རིག་པ་བ་དེ་འདྲའི་གི་ད་ལྟ་ང་ཚོའི་བོད་ལ་ཊི་བེཊ་ལབ་ཡ་དེ་བེད་སྤྱོད་བཏང་ཉན་གི་མི་འདུག་མ་འོངས་པ་ཤིས་ཙང་ལབ་ཡ་དེ་བཏང་དགོས་འདུག་ལབ་ནས་དེའི་གི་སྐོར་གི་ཞིབ་འཇུག་གི་སྒྲོག་སྦྱང་དེ་འདྲའི་ཞིབ་འཇུག་གི་དེ་འདྲའི་སྒྲོག་སྦྱང་བྱས་བྱས་ཨ་ནི་མཐའ་མ་དེ་ལ་རྒྱ་ནག་གཞུང་འབྲེལ་གི་ངོས་ནས་ཡིན་ན་ཡང་ད་ལྟ་ད་ཊི་བེཊ་དེ་ཤིས་ཙང་ལ་བསྒྱུར་གི་ཡོད་པ་དེ་འདྲའི་གི་གནས་ཚུལ་ད་བོད་རིག་པ་གི་ཁྱབ་ཁོངས་ནས་དེ་འདྲའི་ཡོང་གི་ཡོད་རེད། ད་ག་ནང་བཞིན་གི་ད་ཞིབ་འཇུག་བྱས་ཡོང་དུས་སྐབས་ལ་ཁོ་རང་དབང་གི་སྤྱི་ཚོགས་དང་ཁོར་ཡུག་དང་མང་པོ་ཅིག་ལ་འབྲེལ་བ་ཡོད་དུས་སྐབས་ལ་ད་ལྟའི་ང་ཚོའི་བོད་ཀྱི་གཞོན་ནུའི་བོད་རིག་པ་བ་དེ་ཚོ་གིས་བོད་ཀྱི་སྣོད་བཅུད་ཡོད་དོ་ཅོག་ལ་འདི་འདྲའི་གི་གནོད་སྐྱོན་ཐེབས་བཞིན་པའི་སྐབས་ལ་ བོད་རིག་པ་བ་ཞིག་ཡིན་པའི་ཆ་ནས་འགན་འཁྲི་དང་དེ་འདྲའི་ཡ་ག་འདྲ་ཡོད་པ་དགོངས་ཀྱི་ཡོད་ན། ད་ལྟ་དེང་སང་འདྲ་ཞིག་ཡིན་ན་ཐུགས་ཀྱི་ན་དྲི་བ་དེ་ད་གནད་འགག་ཞིག་རེད་ཤག་སྤྱིར་བཏང་གི་དེང་སང་འདྲ་ཞིག་ཡིན་ན་འཛམ་བུ་གླིང་གི་ཞིབ་འཇུག་ཁྱབ་ཁོངས་ན་གནད་དོན་ཆེ་ཤོས་ཤིག་གལ་ཆེན་པོ་ཆགས་ཀྱི་ཡོད་ན་ཞིབ་འཇུག་པ་གི་ཀུན་སྤྱོད་ལ་དེ་ཧ་ལས་པ་གནད་དོན་ཆེན་པོ་ཆགས་བསྡད་ཡོད་རེད། ད་ཨིན་སྐད་དུ་ཞུ་བ་ན། Research Ethics ལ་ད་ལྟ་ཧ་ལས་པ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་སྤྱིར་བཏང་འཛམ་བུ་གླིང་གི་ས་ཆ་མང་ཆེ་བ་ཟིག་ལ་ཞིབ་འཇུག་པ་ཁོ་ཚོ་ཆེད་ཀྱིས་ཕ་གི་ལ་ཡང་ས་གནས་དང་ཁོར་ཡུག་ལ་གནོད་སྐྱོན་ཐེབས་པ་རེད། ཨ་ནི་ས་གནས་དང་ཁོར་ཡུག་གི་ལོ་རྒྱུས་དང་སྤྱི་ཚོགས་དང་མི་གི་སེམས་ཁམས་དང་མང་པོ་ལ་གནོད་སྐྱོན་ཐེབས་པ་དེ་འདྲ་བྱུང་གི་ཡོད་རེད། དེ་ནང་བཞིན་ད་ལྟ་གོང་དུ་ཁྱོད་རང་གིས་ཞུ་བ་ནང་བཞིན་ཏན་ཏན་རེད། རྒྱ་ནག་ལ་ཡང་ཁོ་རང་ཚོའི་ངོས་ནས་དམིགས་བསལ་གྱི་ལོ་རྟག་པར་ཨ་ནི་རྒྱ་ནག་རང་གི་ད་ཀྲུང་གོའི་བོད་རིག་པ་ཞིབ་འཇུག་གི་སྡེ་ཁག་ནང་ལོ་རྟག་པར་ཚོགས་འདུ་དེ་ཚོགས་བསྡད་ཡོད་རེད། ཚོགས་ཀ་ཡོད་པ་མ་ཟད་ཨ་ནི་ཕྱི་རྒྱལ་ཁག་ཡོད་པ་གི་བོད་རིག་པ་ཞིབ་འཇུག་གི་ཁྱབ་ཁོངས་ནང་སྡེ་ཚན་ནང་ཡིན་རྒྱུ་གི་མི་མང་པོ་ཕ་གི་ལ་ཕེབས་གི་ཡོད་རེད། ཡིན་ནའང་ཏན་ཏན་ད་འཛམ་བུ་གླིང་གི་ད་ལྟ་གོང་དུ་ཞུས་པ་ནང་བཞིན་སྤྱིར་བཏང་གི་བོད་རིག་པ་ཞིབ་འཇུག་གི་ཁྱབ་ཁོངས་ནང་ལས་ཀ་བྱེད་དགོས་ནི་བོད་རིག་པ་ཞིབ་འཇུག་དང་འབྲེལ་བ་གི་ད་འཛམ་གླིང་གི་ས་ཆ་ཚང་མ་ལ་མི་སྟོང་ཕྲག་མང་པོ་ཡོད་རེད། དེ་ནང་ཏན་ཏན་ཡང་སོ་སོའི་ཁེ་ཕན་སྒེར་གྱི་ཁེ་ཕན་དང་སོ་སོའི་ཆབ་སྲིད་ཀྱི་དམིགས་ཡུལ་ཡོད་པའི་སྒོ་ནས་ཕ་གི་ཕེབས་ཀྱི་ཡང་སྲིད་དོན་དང་འབྲེལ་བ་གི་སྐད་ཆ་བཤད་རྒྱུ་དེ་འདྲ་ཏན་ཏན་བྱུང་གི་ཡོད་རེད། ཡིན་ནའང་དེ་ནང་བཞིན་ཡང་ཁོ་བོད་རིག་པ་ཞིབ་འཇུག་གི་ཁྱབ་ཁོངས་ལ་ཡོད་པ་གང་ཞིག་ལ་དངོས་གནས་བོད་ཀྱི་གནད་དོན་དེའི་སྒང་ལ་སྐད་ཆ་དྲང་མོ་བཤད་ཐུབ་མཁན་སྐད་ཆ་ཁ་རི་ཁ་ཐུག་བཤད་ཐུབ་མཁན་དེ་འདྲ་ཡང་བོད་རིག་པ་ཁྱབ་ཁོངས་ན་མང་པོ་ཡོད་རེད་ལ། དེ་ཙང་ང་ཚོས་དེ་ཕྱོགས་གཉིས་ལ་བལྟ་དགོས་པ་ཞིག་རེད་ཤག་ལ། ལགས་སོ་ལགས་སོ། ཨ་ནི་ངས་ད་གིན་དྲི་བ་དེ་ཁྱེད་རྣམ་པ་ལ་འགན་འཁྲི་དམིགས་བསལ་ཅིག་ག་རེ་མཐོང་གི་ཡོད་ན། ཨ་ལས་ལགས་སོ་ལགས་སོ། ད་ལྟ་གོང་དུ་ཞུས་པ་ནང་བཞིན་དེང་སང་དེ་ཧ་ལས་པ་གལ་ཆེན་པོ་རེད་ད། སྤྱིར་བཏང་གི་འཛམ་བུ་གླིང་གི་ས་ཆ་ཚང་མ་ལ་ཞིབ་འཇུག་པ་གི་ཀུན་སྤྱོད་ལ་དེ་ཧ་ལས་པ་གལ་ཆེན་པོ་བརྩི་གི་ཡོད་རེད། ཀུན་སྤྱོད་ལ་དེ་ནང་འགན་འཁྲི་རང་བཞིན་གྱི་སླེབས་ཀྱི་ཡོད་རེད། དེ་ཡིན་ཙང་ཏན་ཏན་ཉེ་ཆར་རང་ང་ཚོ་རྒྱལ་སྤྱིའི་གཞོན་ནུའི་བོད་རིག་པ་ཞིབ་འཇུག་གི་ཚོགས་འདུའི་སྐབས་སུ་ཡང་དམིགས་བསལ་གྱི་ང་ཚོ་ལ་ཟབ་སྦྱོང་ཟིག་གི་སྐབས་སུ་ཨ་ནི་ང་ཚོ་དེ་རྒྱལ་སྤྱིའི་བོད་རིག་པ་ཞིབ་འཇུག་ཁྱབ་ཁོངས་ནང་སྐད་གྲགས་ཡོད་པའི་དགེ་བླ་མ་སྐྱབས་ལགས་ཀྱིས་ཨ་ནི་ཞིབ་འཇུག་གི་ཀུན་སྤྱོད་སྒང་གསུང་བཤད་ཧ་ལས་པ་ཡག་པོ་གནང་སོང་། ཨ་ནི་མ་འོངས་ན་དེ་ཤུགས་ཆེ་རུ་བཏང་བ་དེ་ཧ་ལས་པ་གལ་ཆེན་པོ་རེད་ཤག་ང་ཚོས་རྒྱལ་སྤྱིའི་བོད་རིག་པ་ཞིབ་འཇུག་གི་ཁྱབ་ཁོངས་ནང་ཡང་ཞིབ་འཇུག་པ་དེ་བོད་རིག་པ་ཞིབ་འཇུག་པ་ཞིག་ཡིན་ཙང་བོད་པ་དང་འབྲེལ་སྒང་ནས་མི་སོ་སོ་སྒེར་ལ་ཀུན་སྤྱོད་ག་འདྲ་ཞིག་འཁུར་དགོས་འདུག་ཀུན་སྤྱོད་ཀྱི་འགན་ག་འདྲ་ཞིག་འཁྱེར་དགོས་ཀྱི་འདུག་ཨ་ནི་ཡིན་གཅིག་མིན་གཅིག་ཁྱོད་རང་གི་ཞིབ་འཇུག་གི་འཚོ་བ་འགྲིག་ཙམ་མ་ཡིན་པའི་ཁྱོད་རང་གི་ཞིབ་འཇུག་དེ་གི་ཨ་ནི་བོད་ཀྱི་སྤྱི་ཚོགས་དང་ཁོར་ཡུག་དང་མི་མང་ལ་ཨ་ནི་གནོད་མི་སྐྱེལ་བ་ཟེར། ཁྱོད་རང་གི་དངོས་གནས་ཞིབ་འཇུག་གྲུབ་དོན་དེ་ཁྱོད་རང་གི་སྐད་ཆ་དྲང་མོ་དྲང་བཞིན་བཤད་ཐུབ་པ་ཞིག་ལ་ང་ཚོ་ཅིག་ཁ་རེ་བྱེད་དགོས། དེ་ཏན་ཏན་མ་འོངས་པ་ན་ང་ཚོས་དེ་ཤུགས་རྒྱག་ག་མང་པོ་ལྷག་ཡོད་རེད་བསམ་གི་འདུག་ལ། ལགས་སོ། དེ་ནས་ཐོགས་མེད་ལགས། ད་ཁྱེད་རང་ད་ལྟ་ཁྱེད་རྣམ་པ་གི་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་གྲོས་ཚོགས་ཀྱི་ཚོགས་གཙོ་ལ་འདེམས་བྱ་དུས་ཁྱོད་རང་ད་མ་འོངས་པ་ལོ་ཚོགས་གཙོ་བསྡད་པའི་དུས་འདིའི་ཁྲོད་ལ་ག་རེ་ལ་ཤུགས་རྒྱག་ཡག་གི་དེ་འཆར་གཞི་ཡོད། ལགས་སོ། ད་ལྟའི་ཚོགས་གཙོ་ཉེ་ཆར་འདེམས་ཚར་ཟིན་རེད། ཨ་ནི་ཚོགས་གཙོ་དེ་ནི་སྤྱིར་བཏང་གི་འགན་ཆེན་པོ་ར་ཞིག་རེད། ག་རེ་ནི་རྒྱལ་སྤྱིའི་གཞོན་ནུའི་བོད་རིག་པའི་ཚོགས་ཆེན་གྱི་ཚོགས་གཙོ་ལབ་ན་དེ་བོད་རིགས་མ་རེད། ད་འཛམ་གླིང་གི་ང་ཚོ་ཚོགས་མི་དེ་འཛམ་གླིང་གི་ས་ཆ་མང་པོ་ལ་ཡོད་ར། བྱས་ཙང་ཨ་ནི་ང་ཚོ་ལས་ཀ་གཙོ་བོ་ཁ་ཤས་བྱེད་ཡག་གི་འཆར་གཞི་ཡོད་ལ། དང་པོ་དེ་ཕལ་ཆེར་ད་དེ་རིང་ང་གཉིས་འདི་ལ་བཀའ་མོལ་ཞུ་གི་ཡོད་རེད། ཡིན་ན་ཡང་དྲ་ཐོག་ལ་ཡོད་མཁན་དང་སྤྱིར་བཏང་གི་བོད་ཀྱི་སྤྱི་ཚོགས་ནང་ཡོད་མཁན་དང་བོད་ད་ཕྱི་ནང་ཁ་བ་ཡིན་ན་མང་པོ་ཞིག་གི་ཕལ་ཆེར་བོད་རིག་པ་ལ་དེ་གཅིག་བྱས་ན་གོ་མྱོང་ཡོད་ཀྱི་མ་རེད། དེ་ག་རེ་བྱེད་ཀྱི་ཡོད། ཁོ་ཚོ་ག་རེ་རེད། ག་རེ་ལས་ཀ་ག་རེ་རུ་བྱེད་ཀྱི་ཡོད་རེད། ཏན་ཏན་བསམ་གྱི་ཡོད་རེད། དེ་བསམ་དགོས་རྒྱུ་མཚན་དེ་འདས་པའི་ལོ་མང་པོ་ཞིག་གི་རིང་བོད་རིག་པ་ཞིབ་འཇུག་ལ་དེ་མང་ཆེ་ཕྱི་རྒྱལ་དང་བོད་རིགས་མ་ཡིན་པ་གི་མི་གི་ཨ་ནི་ཁོ་རང་ཚོའི་འཛིན་སྐྱོང་གིས་ཁོ་རང་ཚོ་ཞིབ་འཇུག་གིས་ཁོ་རང་ཚོ་ཅིག་ད་ཡོད་ཙང་ང་ཚོ་བོད་ཀྱི་སྤྱི་ཚོགས་དང་འབྲེལ་བ་དམ་དུ་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་ང་ཚོ་དང་པོ་དེ་ཨ་ནི་བོད་རིག་པ་ཞིབ་འཇུག་གི་སྡེ་ཁག་དེ་ང་ཚོ་སྤྱི་ཚོགས་དང་འབྲེལ་བ་བཟོ་ཐུབ་ཡ། ང་ཚོ་དམིགས་བསལ་གྱི་དྲ་རྒྱ་དེ་འདྲ་བཟོ་དགོས་ན་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་དང་སྤྱི་ཚོགས་དྲ་བ་དེ་འདྲ་བེད་སྤྱོད་གཏང་དགོས་ན། དེ་ཡིན་ཙང་ངེས་པར་དུ་ང་ཚོ་སྤྱི་ཚོགས་ནང་བོད་རིག་པ་ཞིབ་འཇུག་ཁྱབ་ཁོངས་ལས་ཀ་ཡིས་ག་རེ་བྱེད་ཀྱི་འདུག་སྤྱི་ཚོགས་ལ་ཕན་ག་རེ་ཐོགས་ཀྱི་འདུག་གནོད་ག་རེ་བྱེད་ཀྱི་འདུག་དེ་ཚོ་ཚང་མ་ཧ་གོ་བ་དེ་གཅིག་བཟོ་བ་གཅིག་གཉིས་པ་དེ་ང་ཚོ་ཡིན་གཅིག་མིན་གཅིག་བོད་པ་དང་འབྲེལ་བའི་སྒོ་ནས་སྲོལ་རྒྱུན་གྱི་གཞོན་སྐྱེས་མང་པོ་ཞིག་ལ་ཟབ་སྦྱོང་མང་པོ་ཞིག་སྤྲད་ཐུབ་པ་བྱས་ཡིན། ག་རེ་བྱས་ལབ་ན་རྩོམ་ཡིག་རྗེས་མ་ཁ་སང་རྩོམ་ཡིག་ཕུལ་བའི་སྐབས་སུ་ཡང་ཟབ་སྦྱོང་དང་དེ་འདྲའི་སྒང་ནས་ཡང་དཀའ་ངལ་འཕྲད་པ་དེ་འདྲ་བྱུང་སོང་། དེ་གི་ཟབ་སྦྱོང་དེ་འདྲ་གང་ཕུད་ཕུད་སྤྲད་ཐུབ་པ་གཅིག་ལགས་སོ། ད་ཁྱེད་རྣམ་པ་འཆར་གཞི་མང་པོ་ཡོད་ས་རེད། ཡིན་ན་ང་ནི་དུས་ཚོད་རྫོགས་སོང་རེད་བ། ཨ་ནི་ཡང་མ་འོངས་པ་མུ་མཐུད་ནས་ང་ཚོ་བགྲོ་གླེང་དེ་འདྲའི་གི་གོ་སྐབས་བྱུང་ཡག་གི་རེ་བ་ཡོད། ཨ་ནི་འབུམ་རམས་པ་སྒྲ་རིག་ཐོགས་མེད་ལགས་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པ་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ང་ཚོའི་བརྙན་འཕྲིན་ལ་གསན་གཟིགས་གནང་མཁན།